ད་དངོས་གནས་དྲང་གནས་སེམས་གཏིང་ནས་ཞི་བདེ་ཐོབ་པར་བྱེད་པ་ལ་ཆོས་སྒྲུབ་དགོས་ཡོད་རེད། ཆོས་ཉམས་ལེན་བྱེད་ན། ཆོས་ཟེར་དེ་ག་རེ་ཟེར་ན། དྲན་པ། ཤེས་རབ། སྙིང་རྗེ་ཟེར་ནས་བསྡུས་ན་དེ་རྣམ་པ་གསུམ་ལ་འདུ་གི་ཡོད་རེད། དྲན་པ་དང་ཤེས་རབ་དང་སྙིང་རྗེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000། དེ་ཆ་ཚང་གི་སྙིང་པོ་ཚུར་བསྡུས་པ་ཡིན་ན་གསུམ། དྲན་པ་དང་ཤེས་རབ་དང་སྙིང་རྗེ། དེ་རྣམ་པ་གསུམ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། ད་དེ་ཡང་ང་རང་ཚོ་མི་གཅིག་གིས་ཉམས་ལེན་བྱས་པ་ཡིན་ན། དམ་པ་རྣམ་པ་གསུམ་ཟེར་ནས་གསུངས་པ་རེད། ཁྱེད་རྣམ་པ་དམ་པ་རྣམ་པ་གསུམ་གོ་མྱོང་ང་། དམ་པ་རྣམ་པ་གསུམ། དམ་པ་རྣམ་པ་གསུམ་སྔོན་མ་གསན་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། ཨོ་ཡ། ཞེ་དྲག་མི་འདུག་ཨ། ཡང་ན་སྦྱོར་དངོས་རྗེས་གསུམ་ཟེར་ནས་གསན་མྱོང་ཡིན། སྦྱོར་དངོས་རྗེས་གསུམ། སྦྱོར་བ་དངོས་གཞི་རྗེས་གསུམ། ཡ་འདི་ཧ་གོ་མཁན་ག་ཚོད་ཡོད། ཕྱག་བརྐྱངས་ཤོག་ཨ། ཨོ་ཡ། ད་འདི་ད་སྦྱོར་དངོས་རྗེས་གསུམ། དམ་པ་རྣམ་པ་གསུམ་ཟེར་དུས། དང་པོ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ་གསུངས་པ་རེད། སྐྱབས་འགྲོ་བྱེད་ཡ་དང་བྱང་ཆུབ་སེམས་བསྐྱེད་སྒོམ་ཡ། དངོས་གཞི་དམིགས་པ་མེད་པའི་དམ་པ་གསུངས་དུས། བྱུང་ན་སྟོང་པ་ཉིད་ཀྱི་དོན་སྒོམ་ཡ་རེད། ད་སྟོང་པ་ཉིད་ཀྱི་དོན་ཧ་མ་གོ་ན་ཡང་སེམས་མ་ཡེངས་པ་བྱས་ནས་དྲན་པ། དྲན་པ་དང་ཤེས་རབ་དང་སྙིང་རྗེ་ལ་སོགས་པ་དེ་གསུམ་ལ་ཉམས་ལེན་གང་ཐུབ་ཐུབ་བྱས་པ་ཡིན་ན་དངོས་གཞི་གི་ཉམས་ལེན་དེ་རེད། མཇུག་ལ་བསྔོ་བ་དང་སྨོན་ལམ་གྱི་དམ་པ། དམ་པ་གསུམ། གསན་སོང་ཨ། དང་པོ་དེ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དམ་པ། དངོས་གཞི་དམིགས་པ་མེད་པའི་དམ་པ། རྗེས་བསྔོ་བ་དང་སྨོན་ལམ་གྱི་དམ་པ་གསུངས། དེ་དམ་པ་རྣམ་པ་གསུམ་པོ་དེ་སྔོན་མ་བཀའ་གདམས་ཀྱི་བླ་མ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་སོགས་པ། ད་བཀའ་གདམས་ཀྱི་བླ་མ་མང་པོ་ཅིག་གིས་གསུང་གི་ཡོད་རེད། དམ་པ་རྣམ་པ་གསུམ་ཚང་དགོས་ཀྱི་ཡོད་རེད་གསུངས། དམ་པ་རྣམ་པ་གསུམ་པོ་དེ་ལ་ཆོས་ཐམས་ཅད་ཀྱི་སྙིང་པོ་ཚུར་ཉམས་ལེན་བྱས་པ་ཡིན་ན། དེ་ནང་ལ་བསྡུ་འགྲོ་གི་ཡོད་རེད་གསུངས་པ་རེད།